རྒྱལ་དབང་ཀརྨ་པ་16་རང་བྱུང་རིག་པའི་རྡོ་རྗེ་གི་ཐོག་མར་ཕྱག་བཏབ་ཡག་དེ་ད་ལྟ་འདི་གཙུག་ལག་ཁང་འདི་བྱས། ཨ་ནི་འདི་གི་གྲྭ་ཤག་དེ་བྱས། གཙོ་བོ་ད་བཞེངས་ཡག་དེ་དེ་སྐབས་སུ། ཨ་ནི་དེ་འདི་ཡ་ཁང་པ་ཚོན་མདོག་སེར་པོ་ཡོད་པ་དེ། དང་པོ་རྒྱལ་དབང་རིག་པའི་རྡོ་རྗེ་གི་བཤད་གྲྭ་ཐོག་མར་བཙུགས་ས་གི་འདི་རེད། ཨ་ནི་དེའི་སྒང་ནས་ཡར་ཅིག་ཆེན་པོ་ཅིག་འདུག་བ་ལ། ཨ་ནི་དེ་ནས་རྒྱལ་དབང་རིག་པའི་རྡོ་རྗེ་དགོངས་པ་རྫོགས་ཚར་བའི་རྗེས་ལ་སྐྱབས་རྗེ་འཇམ་མགོན་རིན་པོ་ཆེ་གིས་ཨ་ནི་བཤད་གྲྭ་དེ་རྒྱ་སྐྱེད་བཏང་ནས་བཞེངས་ནོ། ད་དེ་འདྲ་ཆགས་ཏེ། ཕ་ཇོ་ད་ལྟ་འདི་འཇམ་དབྱངས་ཁང་ཟེར་དེ་གྲྭ་ཆུང་ཚོ་གི་གཞི་རིམ་སློབ་གྲྭ་གི་དེ་རེད། ཨ་ནི་འདི་ད་དགོན་པ་གི་ལས་ཁུངས་བྱས། ད་སྔོན་མ་ཡོད་ནི་མེད་ན་བི་ཌིང་སེར་པོ་ཟེར་ནས་མགྲོན་པོ་ཚོ་གཙོ་བོ་ད་བསྡད་ས་སྔོན་མ་དང་པོ་ད་དཔེ་མི་སྐད་གྲགས་ཡོད་རེད། ད་རྙིང་པ་ཆགས། རྣམ་པ་ཚོས་གཟིགས་བཞིན་པའི་རུམ་བཏེག་བཤད་སྒྲུབ་ཆོས་འཁོར་གླིང་གི་གདན་ས་འདི་བཞིན། བོད་ལ་དུས་འགྱུར་བྱུང་ཟིན་པའི་རྗེས་སུ་དཔལ་རྒྱལ་དབང་ཀརྨ་པ་སྐུ་ཕྲེང་16་པ་རང་བྱུང་རིག་པའི་རྡོ་རྗེ་མཆོག་ལ་འབྲས་ལྗོངས་ཆོས་རྒྱལ་བཀྲ་ཤིས་རྣམ་རྒྱལ་མཆོག་གིས་ས་གཞི་ཕུལ་ནས་ཕྱག་བཏབ་པ་ཞིག་རེད། དེ་རིང་ང་ཚོའི་རླུང་འཕྲིན་ཁང་གི་བོད་དང་ཧི་མ་ལ་ཡའི་ལེ་ཚན་ནང་། འབྲས་ལྗོངས་སུ་རྟེན་གཞིར་བྱས་པའི་རུམ་བཏེག་དགོན་པའི་ལོ་རྒྱུས་དང་འབྲེལ་ནས། དགོན་པའི་མཁན་པོ་སྐལ་བཟང་ཉི་མ་མཆོག་དང་བཅར་འདྲི་ཞུས་པའི་ཕྱོགས་སྒྲིག་ལས་རིམ་ཞིག་རྒྱང་སྲིང་ཞུ་རྒྱུ་ཡིན། རུམ་བཏེག་ཟེར་ཡ་དེ་ལུང་པ་དེ་ས་ཆ་གི་མིང་རེད་འདུག་ཁོང་ཚོ་གི་ད་ལེབ་ཅག་གི་སྐད་ཐོག་ལ་རུམ་བཏེག་ཟེར་ཡ་དེ་ཅིག་ལྷ་བཞུགས་ས་གི་གནས་ཟེར་ཡ་ཅིག་སྤྱིར་བཏང་དེ་ཁོར་ཡུག་ཁོ་ར་ས་ཆ་གི་མིང་ལ་རུམ་བཏེག་རེད། དེ་བྱས་དུས་དེ་ནི་ད་འོག་ཏུ་ན་རུམ་བཏེག་དགོན་པ་རྙིང་པ་ཡོད་རེད་བ། དེ་ནི་འདིའི་ས་ཆ་དེ་ཁོ་རང་ལ་རུམ་བཏེག་ཟེར། རུམ་བཏེག་ལ་དངོས་གནས་འདི་དགོན་པ་གི་མཚན་ལ་རུམ་བཏེག་བཤད་སྒྲུབ་ཆོས་འཁོར་གླིང་དྷརྨ་ཅཀྲ་སེན་ཊར། འདི་རྒྱལ་དབང་ཀརྨ་པ་16་རང་བྱུང་རིག་པའི་རྡོ་རྗེའི་སྐབས་སུ་ད་ལྟའི་མི་སྣ་གལ་ཆེན་མཇལ་ཁ་གནང་ས་ཚོམས་ཆེན། འདི་ད་ལྷ་ཁང་དེ་ཀ་བཞི་གདུང་བརྒྱད། ཀ་བ་བཞི་དང་གདུང་མ་བརྒྱད། ནི་འདི་སྔོན་མ་རྒྱལ་དབང་ཀརྨ་པ་རང་བྱུང་རིག་པའི་རྡོ་རྗེ་གི་གཙོ་བོ་དབུ་ཞྭ་ཞྭ་ནག་མཐོང་བ་རང་གྲོལ་སྒྲོན་ས་དེ་ད་འདི་ལྷ་ཁང་དེ་ཡིན་ཟེར། ནི་འདི་གཡས་ལ་མཆོད་རྟེན་གྱི་ཡོད་རེད་དེ། རྒྱལ་དབང་ཀརྨ་པ་16་རང་བྱུང་རིག་པའི་རྡོ་རྗེ་སྐུ་མཆེད་རྫོགས་ཆེན་དཔོན་སློབ་རིན་པོ་ཆེ་ཞུ། ཁོང་དགོངས་པ་རྫོགས་སོང་། ཁོང་གི་སྐུ་གདུང་མཆོད་རྟེན་རེད། ཨ་ནི་ཕ་ཇོ་གཡོན་དུ་ནི་མཆོད་རྟེན་གཅིག་ཡོད་རེད་དེ། སྐྱབས་རྗེ་གྲུབ་དབང་སངས་རྒྱས་གཉིས་པ་རིན་པོ་ཆེ་སྐུ་གོང་མ་དགོངས་པ་རྫོགས་སོང་། དེའི་སྐུ་གདུང་མཆོད་རྟེན། 1959་ལོ་ལ་ད་མི་ནི་རྒྱ་དམར་བོད་ལ་སླེབས་ནས་བོད་ས་ཡོངས་རྫོགས་དེ་དབང་བསྒྱུར་བྱས་སོང་ར་ལ། ཨ་ནི་དེའི་སྐབས་སུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་ཀྱི་སྐྱེས་བུ་དམ་པ་མང་པོ་ཞིག་དང་ད་ཅིག་སེར་སྐྱ་མི་མང་མང་པོ་ཅིག་རྒྱ་གར་ལ་སྐྱབས་བཅོལ་ལ་ཕེབས་པའི་སྐབས་དེ་བ་ལ། དེ་ནས་རྒྱལ་དབང་ཀརྨ་པ་སྐུ་ཕྲེང་16་པ་རང་བྱུང་རིག་པའི་རྡོ་རྗེ་མཆོག་ཡང་མཚུར་ཕུ་ནས་རྒྱ་གར་ལ་སྐྱབས་བཅོལ་ལ་ཕེབས། 59་ལོ་ལ། 59་ལོ་ལ་བཙན་བྱོལ་ལ་དང་པོ་འབྲུག་གི་བརྒྱུད་ནས་བྱས། འབྲུག་བརྒྱུད་ནས་ཚུར་སྦག་ས་ལ་ཕེབས། སྦག་ས་ཆོས་སྒར་ལ་བཞུགས་བསྡད་པའི་སྐབས་སུ། སྐབས་དེ་དུས་རྒྱ་གར་གཞུང་གིས་རྒྱལ་དབང་ཀརྨ་པ་བཞུགས་གནས་དེ་རྡ་རམ་ས་ལ་ཀང་ར་ཕྱོགས་དེ་བ་ལ་གོ་སྒྲིག་ཅིག་ཞུ་གི་ཡོད་རེད། ནི་སྐབས་དེ་དུས་འབྲས་ལྗོངས་དེ་ཆོས་རྒྱལ་བཀྲ་ཤིས་རྣམ་རྒྱལ་བཞུགས་བསྡད་པའི་སྐབས་སུ་ལ། དེ་ནི་སྔོན་མ་ནས་ད་ཆོས་ཡོན་གྱི་སྦྱིན་བདག་གི་འབྲེལ་བ་ཆེན་པོ་ཡོད། ཀརྨ་པ་ལ་དད་པ་ཆེན་པོ་ཡོད་པ་ཡིན་དུས། ཨ་ནི་འབྲས་ལྗོངས་ཆོས་རྒྱལ་གྱི་བཀའ་ཡི་མདུན་ན་འདོན་ཟེར་ན་མི་འདུག་བློན་ཆེན་ཨ་ཡུ་ནང་གི་ད་ཡུ་ཟེར་ན་མི་འདུག་ད་སྦ་ཉག་ཨ་ཐེང་ཞུ་ཡ་དེ་དང་། འབྲས་ལྗོངས་ལ་ཡོད་པའི་དེའི་སྐབས་སུ་རྒྱ་གར་གྱི་གཞུང་ཚབ་ཡོད་ས་རེད། གཞུང་ཚབ་ཀྱི་མི་དེ་གཉིས་ཀྱིས་ཐད་ཀར་མར་སྦག་ས་ལ་བཏང་ནས། ཨ་ནི་རྒྱལ་དབང་ཀརྨ་པ་ འབྲས་ལྗོངས་ལ་ཡར་གདན་འདྲེན་ཞུས། འབྲས་ལྗོངས་ལ་གདན་འདྲེན་ཞུས་ནས་དང་པོ་ཕར་ཆོས་རྒྱལ་གྱི་ད་ཕོ་བྲང་ལ་བཞུགས་ནས། ཨ་ནི་དེའི་སྐབས་སུ་ལ་རྒྱལ་དབང་ཀརྨ་པ་གི་ཁོང་དེ་རུམ་བཏེག་དགོན་པ་རྙིང་པ་ལ་མར་བཞུགས་ཀྱི་ཡིན་སོང་། འདི་ན་བཞུགས། ཨ་ནི་འདི་བ་ལ་ད་དགུ་གཏོར་ཚོགས་ཡག་དང་འཆམ་འཆམ་ཡག་དང་། ཨ་ནི་དེ་འདྲས་བྱས་ནས། ཨ་ནི་རྒྱལ་དབང་ཀརྨ་པ་རང་བྱུང་རིག་པའི་རྡོ་རྗེ་གིས་ད་མ་འོངས་པ་ལ་ཅིག་སངས་རྒྱས་ཀྱི་བསྟན་པ་སྤྱི་དང་ལྷག་པར་དུ་བོད་བརྒྱུད་ནང་པ་སངས་རྒྱས་པའི་བསྟན་པ་འདི་ཅིག་མི་ཉམས་ཡུན་རིང་དུ་གནས་ཡག་ལ་རྟེན་གཞི་གཙུག་ལག་ཁང་དང་བསྟན་རྩ་དགེ་འདུན་གྱི་སྡེ་ཅིག་མེད་ན་རྩ་བ་ཉིད་ནས་ཡོང་ས་མ་རེད་བྱས་ནས་དགོངས་པ་རྒྱ་ཆེན་པོ་བཞེས་ནས། ཨ་ནི་དེའི་སྐབས་སུ་དེའི་དགོངས་གཞི་ཡོད་པ་ནང་བཞིན་བྱས་ནས་འབྲས་ལྗོངས་ཆོས་རྒྱལ་བཀྲ་ཤིས་རྣམ་རྒྱལ་མཆོག་གིས་ཨ་ནི་འདིའི་རུམ་བཏེག་གི་ས་ཆ་དེ་ས་ཆ་བསྡོམས་ནས་ལ་ཨེ་ཀ་74ཡོད་རེད། འདི་གི་རྒྱབ་ཀྱི་ཤིང་ནགས་དང་རི་དེ་ཚོ་ད་མང་ཤོས་དེ་ང་ཚོ་ཆགས་བསྡད་ཡོད་རེད། ཨ་ནི་ས་ཆ་དེ་འབྲས་ལྗོངས་ཆོས་རྒྱལ་གྱིས་ཕུལ། ཨ་ནི་དེའི་སྐབས་སུ་ལ་མར་རྒྱ་གར་དབུས་གཞུང་གི་ད་དེའི་སྐབས་སུ་པཎྜི་ཏ་ནེ་རུ་དང་མཉམ་དུ་རྒྱལ་དབང་ཀརྨ་པ་གིས་འབྲེལ་བ་གནང་ནས། ད་མ་འོངས་པ་ལ་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་ཡོང་ཡག་གི་ཆེད་དུ་དགོངས་པ་རྒྱག་གི་ཡོད་དེ་བྱས་ཏེ། སྐབས་དེ་ཁུ་ནེ་རུ་ནས་མཆོག་ནས་ཀྱང་དགོངས་པ་བཞེས་ཡག་གི་ཆེད་དུ་ལ་རྒྱ་གར་སྒོར་མོ་འབུམ་གསུམ་དང་ག་ཚོད་དྲག་ཙམ་ཅིག་གནང་འདུག་བ་ལ། དེ་འདྲའི་བྱས་དེ་ནས་ད་དེ་འདྲའི་བྱས་ནས་དགོངས་པ་རྒྱག་དགོས་ཡག་གི་རྒྱུ་མཚན་ལ་དེ་འདྲའི་ཆགས། ལགས་སོ་ལགས་སོ། ད་ཅི་འབྲས་ལྗོངས་ཆོས་རྒྱལ་ཁོ་རང་གིས་འདུག་ཕྱིན་ས་ཆ་དེ་ཕུལ་རེད་གསུང་གི་རེད་ལ། དེ་འདྲ་འདུག་ག་འབྲས་ལྗོངས་ཆོས་རྒྱལ་གྱིས་ད་ལྟ་དེ་ས་ཆ་སྦྱིན་གྱི་རེད་ལ། ལགས་སོ། དེ་དེ་ཡང་ཁོ་རང་རང་གི་སྒེར་བདག་ཅིག་བྱས་ནས་ཨ་ནི་རྒྱལ་དབང་ཀརྨ་པ་ལ་འདུག་ཕུལ་བ་ཆགས་ཡོད་ན། ཡང་ཅིག་མི་མང་གི་ས་ཆ་མཁོ་སྒྲུབ་བྱེད་ཕྱིན་ཕུལ་གྱི་ཡོད་ན་ག་འདྲ་ཡིན། ད་དེ་ཨ་མ་དེ་འབྲས་ལྗོངས་ཆོས་རྒྱལ་གྱི་ས་ཆ་ཡིན་པ་ཅིག་ཁ་ཤས་འདི་རུམ་བཏེག་དགོན་པ་རྙིང་པ་གི་ས་ཆ་དེ་འདྲས་བྱས། དེ་ནི་འབྲས་ལྗོངས་ཀྱི་ཡར་མར་བཀའ་གནང་དེ་འདྲས་བྱས་ནས་ཕུལ་ཡིན་ས་རེད། གོང་དུ་མཁན་རིན་པོ་ཆེ་མཆོག་གིས་གསུངས་དོན་ལྟར། རུམ་བཏེག་དགོན་པ་རྙིང་པ་ཞེས་པ་དེ་ནི་འབྲས་ལྗོངས་སུ་ར་ལང་རུམ་བཏེག་ཕོ་གདོང་གསུམ་ཞེས་ཀརྨ་བཀའ་བརྒྱུད་པའི་དགོན་པ་གསུམ་གྱི་ནང་ནས་ཀརྨ་པ་སྐུ་ཕྲེང་12པ་བྱང་ཆུབ་རྡོ་རྗེ་མཆོག་གི་བཀའ་དགོངས་ལམ་སྟོན་འོག་འབྲས་ལྗོངས་ཆོས་རྒྱལ་གྱིས་ཕྱག་བཏབ་པའི་རུམ་བཏེག་དགོན་པ་རྙིང་པ་དེ་ཡིན་པ་རེད། ལོ་རྒྱུས་ཞིབ་འཇུག་སྨྲ་བ་དེ་ཚོ་གི་ད་ལྟ་བཤད་སྟངས་བྱས་པ་ཡིན་ན། རྒྱལ་དབང་ཀརྨ་པ་སྐུ་ཕྲེང་12པ་བྱང་ཆུབ་རྡོ་རྗེའི་སྐབས་སུ་ལ་ཨ་ནི་འབྲས་ལྗོངས་ཆོས་རྒྱལ་དེ་བོད་ཀྱི་ད་ཀྱི་དགོན་པ་རེད། གནས་རྩ་ཆེན་པོ་དེ་བ་ཚང་མ་ལ་གནས་གཟིགས་ལ་ཕེབས་པ་རེད། གནས་གཟིགས་ལ་ཕེབས་ནས་དེ་འདྲས་བྱས་ཏེ་ཉི་མ་གཅིག་ལ་གདན་ས་མཚུར་ཕུ་ལ་ཕེབས་འགྲོ་ཡོད་པའི་སྐབས་དེ་བ་ལ་རྒྱལ་དབང་ཀརྨ་པ་གིས་དེ་ནས་ཞབས་ཕྱི་ཚོ་ལ་བཀའ་གནང་ནས། ད་སང་ཉིན་པའི་མི་སྣ་གལ་ཆེན་པོ་ཅིག་སླེབས་ཀྱི་ཡོད། ཨ་ནི་དེ་ལ་ཁྱོད་རང་ཚོ་གི་བསུ་བ་གྲ་སྒྲིག་དང་དེ་ཚོ་གཞན་དང་མ་འདྲ་བ་བྱེད་དགོས་ཀྱི་ཡོད་ཟེར་ཏེ། ཞབས་ཕྱི་ཚོ་གི་དྲིན་ད་དཔེ་མི་སྲིད་གི་དཔུང་གཡོག་མང་པོ་ཅིག་མི་རྫིག་པོ་དེ་འདྲ་ཡོང་ས་རེད་དྲན་ཡིན་འདུག་ཨ་ནི་ཁོང་ཚོ་གྲ་སྒྲིག་བྱས་བསྡད་བསྡད་པའི་སྐབས་དེ་ལ་མི་དེ་འདྲའི་སུ་གཅིག་སླེབས་ཡག་མེད་རེད། ཁོང་ཚོ་གྲ་སྒྲིག་བྱས་ཏེ་ཨ་ནི་དགོང་དག་དེ་ནས་རྒྱལ་དབང་ཀརྨ་པ་བཀའ་གནང་དེ་མི་དེ་སླེབས་མ་སོང་ཟེར། མི་སླེབས་མ་སོང་ཟེར། སུ་གཅིག་སླེབས་མ་སོང་ཟེར་ཏེ། ཨོ་ནམ་ན་སྤྲང་པོ་གཅིག་འདུག་མ་གཏོགས་གཞན་དག་གང་མི་འདུག་ཟེར། ཨོ་དེ་རེད་གསུངས། དེ་ནས་ཡར་བཀའ་གནང་། ཨ་ནི་སྐུ་མདུན་ལ་དཔེ་མི་སྲིད་ཁོ་ལ་ཅིག་འབུལ་རྟེན་དེ་འདྲ་བརྒྱབ། དེ་ནས་གྲ་སྒྲིག་བྱས་དེ་འདྲ་བྱས་ཏེ། དེ་ནས་ཆོས་རྒྱལ་ཁོ་རང་ཧ་ལས་ཏེ་ཧོན་འཐོར་ནས། ང་བོད་ཀྱི་ས་གནས་མང་པོ་ཅིག་ལ་གནས་སྐོར་ལ་སོང་ཡོད་དེ། དེ་འདྲའི་གི་མངོན་ཤེས་ཐོགས་པ་མེད་པ་གི་ང་ངོ་ཤེས་མཁན་ཅིག་ད་རྒྱལ་དབང་ཀརྨ་པ་མ་གཏོགས་སུ་མི་འདུག་འདི་བླ་མ་དེ་བསམ་གྱིས་མི་ཁྱབ་པ་རེད་འདུག་ཁོང་དད་པ་སྐྱེས་ནས་དེ་ནས་ངས་ད་ཁྱེད་ལ་ཞབས་ཕྱི་ཞུ་གི་ཡིན། ཨ་ནི་ག་རེ་བྱེད་དགོས་རེད་ཟེར་དུས། དེ་ནས་རྒྱལ་དབང་ཀརྨ་པ་གིས་འོ་ད་ཁྱོད་རང་གི་འབྲས་ལྗོངས་ནང་ལོགས་ལ་ཀརྨ་བཀའ་བརྒྱུད་དགོན་པ་གསུམ་བཏབ་ཤོག་གསུངས་བཀའ་གནང་རེད། དེ་བྱས་དུས་འདི་རུམ་བཏེག་དགོན་པ་རྙིང་པ་དང་གཅིག་ཕ་ཇོ་ལ་ཕོ་གདོང་དགོན་པ་གཅིག་ཕུ་ན་ར་ལང་དགོན་པ་ཟེར་ནས་ར་ལང་རུམ་བཏེག་ཕོ་གདོང་གསུམ་ཟེར་ནས་ཀརྨ་བཀའ་བརྒྱུད་དགོན་པ་གསུམ་དེ་སྐབས་དེ་དུས་བཏབ་བཞག་ཅིང་། གདན་ས་རུམ་བཏེག་གསར་པ་དང་རྙིང་པ་གཉིས་ཆ་སྟངས་འཛིན་གནང་མཁན་གཅིག་ཆགས་ཡོད་ན་ག་འདྲ་རེད། རུམ་བཏེག་དགོན་པ་རྙིང་པ་དང་ཕོ་གདོང་དང་ར་ལང་དེ་འབྲས་ལྗོངས་དགོན་གནས་ལས་ཁུངས་ཁོངས་གཏོགས་རེད། འབྲས་ལྗོངས་གཞུང་གི་དགོན་པ་ཁོངས་ལ་ཆགས་འདུག་ད་ལྟ་ང་ཚོའི་གི་ད་སྐབས་རེ་སྐབས་རེ་དབང་གནང་ཡག་དང་ཏོག་ཙམ་ཅིག་ཞབས་ཕྱི་ཞུ་ཡག་མ་གཏོགས་དམིགས་བསལ་གི་ང་ཚོ་གི་སྟངས་འཛིན་འོག་ལ་ཡོད་མ་རེད། ད་ད་ལྟ་གདན་ས་དེ་ལྟ་བུ་ཆ་མཚོན་པ་ན། ད་ད་ལྟ་གདན་ས་འདི་གཙོ་བོ་རྒྱལ་དབང་ཀརྨ་པ་སྐུ་ཕྲེང་17པ་ཨོ་རྒྱན་འགྲོ་དོན་འཕྲིན་ལས་རྡོ་རྗེ་མཆོག་གིས་དེ་ནས་མར་བཀའ་སློབ་ལམ་སྟོན་དང་། ཨ་ནི་ཁོང་གིས་ཅིག་ལ་ཐུབ་ཆོག་གི་སྒོར་མོ་ཟེར་རེད་བ། ད་ཅིག་འབུལ་བ་དེ་ཚོ་གི་འདི་བཤད་གྲྭ་རེད། གྲྭ་ཚང་རེད། ད་སློབ་གྲྭ་རེད། ཚང་མ་འགྲོ་སོང་དེ་ཁོང་གིས་བཏང་སྟེ། ལགས་སོ་ལགས་སོ་ལགས་སོ། ད་ད་ལྟ་ང་ཚོ་ཡོད་བསྡད་པའི་གི་གདན་ས་ཡོད་ར། རུམ་བཏེག་གདན་ས་དེ་དེ་གི་ད་ཅིག་དང་ཤོས་གཙུག་ལག་ཁང་ཆགས་ཀྱི་རེད་བ་ལགས། ཨ་ནི་འདུ་ཁང་འདྲ་བོ་ཅིག་དེ་ག་འདྲ་ཆགས་ཀྱི་ཡོད་ན། ཨ་ནི་ཅིག་ཡང་དེ་འདུ་ཁང་དེ་ས་གནས་ད་ག་རང་ལ་ཡང་ཅིག་རྒྱལ་བ་ཀརྨ་པ་མཆོག་གིས་འདུག་བྱས་ནས་གཟིགས་དགོས་ཡ་གི་དགོངས་པའི་གི་ཅིག་ཐུགས་ནང་ལོགས་ག་རེ་འདྲ་ཞིག་ཡིན། ད་ད་ལྟ་གོང་དུ་ཞུས་པ་ལྟར་དུ་བོད་ལ་རྒྱ་མི་གི་དབང་བསྒྱུར་བྱས་ནས་དགོན་པ་དང་དགེ་འདུན་པ་ཚང་མ་རྩ་མེད་ཆགས། ཨ་ནི་ཧོབ་དེ་ཁ་ལ་དགོན་པ་ཅིག་མ་བརྒྱབ་པ་ཡིན་ན། བོད་ནས་སྐྱབས་བཅོལ་སླེབས་བསྡད་མཁན་གྱི་བླ་མ་སྤྲུལ་སྐུ་སྐྱེས་ཆེན་དམ་པ་མང་པོ་ཅིག་ལ་མི་ལ་གནས་ཚང་གཡར་ནས་བསྡད། བོད་པ་མང་ཤོས་དེ་ཀོ་ས་དགྲ་ལམ་འགག་དེ་འདྲས་ཐོབ་ན་ད་ཅིག་དེ་འདྲས་བྱས་ནས་ཉི་མ་རེ་རེ་ལ་ཨ་ན་བརྒྱད་ཀྱི་གླ་ཆ་རག་མ་རག་ཁ་ཐུག་དེ་ལ་དེ་འདྲས་ཡུན་རིང་པོ་ལྷག་པ་ཡིན་ན། བོད་ཀྱི་དེ་ནས་ཅིག་ད་ནང་ཆོས་ཀྱི་དཔེར་ན་ཅིག་དགོན་པ་འདྲ་ཡིན་ན་ད་མཐོང་བ་བརྒྱུད་པའི་ཕྱག་བཞེས། འཆམ། གཏོར་རྒྱག་འདོན་པ་འདོན་སྟངས་དེ་ག་ནང་བཞིན་གྱི་ད་ཅིག་གཞུང་རིག་གནས་དང་བཅས་པ་དེ་ཡུན་རིང་པོ་ཅིག་ལ་སློབ་སྦྱོང་མུ་མཐུད་ནས་བྱས་མ་ཐུབ་པ་ཡིན་ན། དགེ་རྒན་དགུང་ལོ་བགྲེས་པ་བཞུགས་བསྡད་མཁན་ཚང་མ་དགོངས་པ་གཤེགས། ཨ་ནི་གསར་པ་ཐམས་ཅད་ཀྱིས་དེ་མུ་མཐུད་ཐུབ་མ་ཐུབ། དེ་འདྲས་བྱས་དུས། ཨ་ནི་དེ་གཅིག་མི་གཅིག་གི་འདི་གཙུག་ལག་ཁང་དང་དགེ་འདུན་གྱི་སྡེ་མ་བཙུགས་རྩ་བ་ཉིད་ནས་ཡོང་ས་མ་རེད་དགོངས་ནས་གཙོ་བོ་དེ་ཆེད་དུ་ཨ་ནི་གདན་ས་འདི་བཏབ། ཨ་ནི་དེ་སྐབས་སུ་ལ་ད་ད་ལྟ་ང་ཚོ་ཀརྨ་བཀའ་བརྒྱུད་ཀྱི་བཀའ་བརྒྱུད་རྒྱལ་བ་ཡབ་སྲས་ཞུ་ན་ཞྭ་དམར་རིན་པོ་ཆེ། སི་ཏུ་རིན་པོ་ཆེ། འཇམ་མགོན་རིན་པོ་ཆེ། རྒྱལ་ཚབ་རིན་པོ་ཆེ། དེ་སོགས་ཁོང་རྣམ་པ་ད་སྐབས་སུ་ལ་དགུང་ལོ་ཅིག་ཁ་ཤས་10་ཡས་མས་སླེབས་ཡོད་མ་གཏོགས་དཔེ་དགུང་ལོ་ཆུང་ཆུང་རེད་བ། ཨ་ནི་དེ་ཚོ་ཚང་མ་གསོ་སྐྱོང་བྱས། དེ་ཚོ་ལ་དབང་གནང་ཡ་ཁྲིད་གནང་ཡ་ལུང་གནང་ཡ་བྱས། ད་དེ་ཅིག་ཚང་མ་དེ་འདྲའི་གི་ཆེད་དུ་ལ་དགོན་པ་དེ་ཁ་ཚ་དགོས་གཏུགས་ཀྱི་ལམ་སང་མ་བཞེངས་རང་བཞེངས་འདྲ་དེ་འདྲ་ཆགས་ཡིན་ས་རེད། ངས་ཀྱི་གོ་ཐོས་ལ་ད་ད་ལྟ་འདུ་ཁང་གཙོ་བོ་བྱུང་བ་རེད་བ་ལ། ལགས་སོ་རེད། དེ་ཡང་ནི་ཅིག་རིགས་ཀྱི་དཀྱིལ་འདྲ་བོ་ཞིག་ཡོད་རེད་གསུང་ཡ་དང་། ཡང་ཅིག་དུང་དཀར་གཡས་སུ་འཁྱིལ་བ་ཅིག་ཨེ་འདྲ་ཅིག་གསུང་སྟངས་ཤིག་ད་དེ་ག་རེ། ད་དེ་བྱས་དུས་འབྲས་ལྗོངས་ཆོས་རྒྱལ་གྱི་ས་ཆ་ཁག་ཁ་ཤས་ཅིག་ནས་ས་ཆ་ཕུལ་གི་ཡིན་ཞུས་ཡིན་ས་རེད། ཨ་ནི་དེའི་སྐབས་སུ་ལ་ད་ཁོང་གི་ས་ཆ་ཡག་མོ་གཟིགས་ཡིན་དུས། འདི་འབྲས་ལྗོངས་ཀྱི་ས་ཆ་དེ་ཨ་ནི་ཕར་བལྟ་ཡོང་པའི་སྐབས་སུ་ལ་ཕ་ཇོ་གི་རི་ཚང་མ་དེ་འདིའི་འོག་ལ་ཚུར་འཛུལ་བསྡད་པ་ནང་བཞིན། ཨ་ནི་འབྲས་ཀྱི་དགོན་པ་དེ་གི་ཆགས་དབྱིབས་དེ་ལ་དུང་དཀར་གྱི་དབྱིབས་ཡོད་པ། དུང་དཀར་གྱི་གཤོག་པ་འོག་ལ་ད་གཤོག་པ་ཟེར་རེད་བ། འོ་དེ་ན་གཙུག་ལག་ཁང་དེ་ཆགས་བསྡད་པ་གི་དེ་འདྲའི་གི་བཟོ་ལྟ་ཡོད། ཨ་ནི་རྒྱལ་དབང་ཀརྨ་པ་འདི་ན་བཞུགས་ཏེ་འདི་ས་ཆ་དེ་འཁོར་ལོ་བདེ་མཆོག་གི་གནས་ཡིན་པ་དང་། དེ་འདྲའི་གི་ཅིག་གཟིགས་སྣང་དག་སྣང་ལ་ཡོད་པ་དང་། ཨ་ནི་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་གིས་ཡང་དེ་ག་ནང་བཞིན་གསུངས་བཞག་པ་གི་ལོ་རྒྱུས་དང་། ཨ་ནི་འདི་གནས་དེ་ལ་སྐོར་ར་བརྒྱབ་ན་ཡང་ཕན་ཡོན་མང་པོ་ཡོད་པ་དེ་འདྲའི་ལོ་རྒྱུས་ཡོད་རེད། རྡོ་རིང་དེ་གི་ངོས་ལ་ཨ་ནི་རྒྱལ་དབང་ཀརྨ་པ་རང་བྱུང་རིག་པའི་རྡོ་རྗེ་གིས་དེ་དགོན་པ་དེ་བཞེངས་དགོས་ཡག་གི་དམིགས་ཡུལ་ག་རེ་ཡིན་པ། ཨ་ནི་ས་ཆ་དེ་ཆོས་རྒྱལ་གྱིས་ག་འདྲ་ཙམ་ཕུལ་ཡོད་པ། ཨ་ནི་འདི་ལ་འགོ་ག་དུས་བཙུགས་ནས་གཞུག་ག་དུས་གྲུབ་ཡོད་པ། ཨ་ནི་རྒྱ་གར་གྱི་ད་པཎྜི་ཏ་ནེ་རུ་གིས་སྒོར་མོ་ག་ཚད་ཕུལ་ཡོད་པ། མི་མང་གིས་ག་ཚད་ཡོང་བསྡོམས་སྒོར་མོ་ཆ་ཚང་ག་ཚད་སོང་ཡོད་པ་ལ་སོགས་པ་གི་ད་དགོན་པ་གི་ལོ་རྒྱུས་ཕྱོགས་གཅིག་ལ་བྱས། ཕྱོགས་གཅིག་ལ་དེ་ནི་དགོན་པ་འདི་གཅིག་པུ་མ་ཡིན་པ་གྱི་འདི་གནས་དེ་དཔལ་འཁོར་ལོ་བདེ་མཆོག་གི་གནས་ཡིན་པ། ཨ་ནི་ལྷ་ཁང་ལ་སྐོར་ར་བརྒྱབ་ན་ཕན་ཡོན་ག་ཚད་ཡོད་པ། སྐོར་ལམ་ནང་མ་ལ་ག་རེ་ཡོད་པ། ཕྱི་མ་ལ་ཕན་ཡོན་ག་ཚད་ཡོད་པ། དེ་ཚོ་གི་ཕན་ཡོན་ལོ་རྒྱུས་བྲིས་ཡོད་རེད། ཕྱོགས་གཅིག་ལ་དེ་བྲིས། དེ་ད་ནམ་རྒྱུན་རྒྱལ་ཆེན་སྡེ་བཞི། དེ་ཆེ་དམིགས་བསལ་དུ་འདི་ན་ཚོགས་བདག་ཅིག་བྲིས་མཛད་ཡོད། ཚོགས་ཀྱི་བདག་པོ་ག་ནེ་ཤ། དེ་བྱས་ཏེ་དགོན་པ་དེ་དང་པོ་བཞེངས་དུས་དེ་གི་རྒྱལ་དབང་ཀརྨ་པ་གིས་གསུངས་ན་དཔེ་མེད་རོགས་རམ་ཞེ་པོ་གནང་སོང་གསུངས། དེ་འདྲའི་ལོ་རྒྱུས་འདུག་འདི་ཚོ་གཙོ་བོ་གནས་བརྟན་16་གི་ལྡེབས་རིས་རེད། འདི་གཙོ་བོ་ད་བཀའ་འགྱུར་དང་བསྟན་འགྱུར་ཕྱོགས་གཉིས་ལ་བཀའ་འགྱུར་དང་བསྟན་འགྱུར་ཡོད་རེད། སྔོན་མ་རྒྱལ་དབང་རིག་པའི་རྡོ་རྗེ་རྒྱ་གར་ལ་འབྱོར་མ་ཐག་ཏུ་བཀའ་འགྱུར་བསྟན་འགྱུར་མཉམ་དུ་གདན་འདྲེན་ཞུ་ཐུབ་ས་མ་རེད་ལ། དེའི་སྐབས་སུ་ལ་སྦ་ཉག་ཨ་ཐེང་གི་དཔེ་མཛོད་ཁང་ལ་སྡེ་དགེ་གི་བཀའ་འགྱུར་བསྟན་འགྱུར་འདུག་བ་ལ། ཨ་ནི་དེ་ལྡི་ལི་ལ་པར་བརྒྱབ་ནས་ཕལ་ཆེར་ཚར་100་རེ་ད་ག་ཚད་པར་ན་ རྒྱ་བལ་འབྲུག་གསུམ་དགོན་པ་ཁག་ཚང་མ་ལ་བཀའ་འགྱུར་ཚར་རེ་རེ་བསྟན་འགྱུར་ཚར་རེ་རེ་རྒྱལ་དབང་རིག་པའི་རྡོ་རྗེ་གནང་རེད་བ། དེ་རེད། དེ་ཚོ་དེ་རེད། དེ་རིག་པའི་རྡོ་རྗེ་ཁོང་རང་རང་གི་དེ་འདམ་ལ་བཟོས་ཆོག་གི། སངས་རྒྱས་སྟོང་སྐུ་ཅིག་ཡོད་རེད། ལགས་སོ། འདི་རྒྱལ་མཆོག་ཀརྨ་པ་16་རིག་པའི་རྡོ་རྗེ་གི་བཞུགས་ཁྲི་རེད། འདི་རེད། འདི་མར་མི་དྭགས་གསུམ། ཚོགས་གྲལ་དང་བཞུགས་ཁང་བཅས་དང་། ལགས་སོ་རེད། ཚོགས་གྲལ་བཞུགས་ཁང་། གཙོ་བོ་ནི་རྒྱལ་དབང་ཀརྨ་པ་གི་བཞུགས་ཁྲི་བྱས། གཡས་གཡོན་ལ་ད་ཅིག་སྔོན་མ་བཀའ་བརྒྱུད་རྒྱལ་བ་ཡབ་སྲས་དེ་ཚོ་གཡས་གཡོན་ལ་བཞུགས། ནི་ཕར་ངོས་ཕྱོགས་ནས་ད་ཚོགས་ཀྱི་གཙོ་བོ་རྡོ་རྗེ་སློབ་དཔོན་བྱས་ནས་མར་བཞུགས། འདི་ཕྱོགས་དེ་ནས་དབུ་མཛད་དེ་ཚོ་བྱས། གདུང་རིང་ནང་ན་བཞུགས་མཁན་དེ་ཚོ་བསླབ་པ་རྒན་པ་དེ་ཚོ་བྱས། ནི་རྒྱབ་གྲལ་ནང་ལོགས་ནས་ཡང་ཅིག་སྤྲུལ་སྐུ་འདྲ་དེ་དེ་འདྲས་ཡོད་ན་ཡང་དེ་འདྲས་བཞུགས། དེ་འདྲས་བྱས་ད་ཚུར་འགྲོ་ཡག་འགྲོ་རྒྱུ་རེད། ཨ་ནི་འདི་གི་གདུང་རིང་གི་སྒང་ལ་མཆོད་པ་བཟང་གི་མཆོད་གཡོག་དེ་མཆོད་དཔོན་དེ་བསྡད་པ་རེད། ལགས་སོ་ལགས་སོ་རེད། སྔོན་མ་རྒྱལ་དབང་ཀརྨ་པ་ལ་གཞི་བདག་གིས་ཕུལ་ཡོང་པའི་དེ་ནས་ཕུར་པ། ཆེ་ཆུང་འདི་ག་སོགས་ཕུར་པ་གཞན་དང་མ་འདྲ་བ་ཕུར་པ། དེ་ནས་ད་ད་ལྟ་ཕྱི་ལོགས་ལ་གཏོང་ཆོག་མ་རེད་དེ། རྒྱལ་དབང་ཀརྨ་པ་གི་དབུ་ཞྭ་མཐོང་གྲོལ་རིན་པོ་ཆེ། དེ་ནས་སྐུ་ཐོག་མང་པོ་གི་སྐུ་གསུང་ཐུགས་རྟེན་རྩ་ཆེན་པོ། དེ་ཚོ་ད་ལྟ་ཅིག་རྒྱ་གར་ལ་བོད་བརྒྱུད་ནང་པ་གི་དགོན་པ་སུ་གཅིག་ལ་ཕལ་ཆེར་མེད་པ་ད་དེ་འདྲའི་རྩ་ཆེན་པོ་དེ་རེད། དཔེར་ན་འཆམ་གོས་དེ་འདྲའི་སྔ་མ་རྒྱ་ནག་རྒྱལ་པོ་དེ་འདྲ་ཕུལ་ཡོད་ཀྱང་འཆམ་གོས་གོས་ཆེན་དེ་ཚོ་ཡང་འདྲ་བྱས་ནས་བཞག་སྟེ་བཙུགས་ཀྱི་ཡར་ཕྲང་ཕྲང་གི་བསྡད་ཐུབ་མཁན་དེ་འདྲ། དེ་འདྲའི་ད་ཅ་ལག་རྙིང་པ་མང་པོ་ཡོད་ས་རེད། ད་སྔོན་མ་རེད་ན་འདི་བཞུགས་ཁྲི་གི་རྒྱབ་ཏུ་ན་ཡར་ཡོད་མ་རེད། ཨ་ནི་གྱང་ངོས་ལ་གྱང་ལྷ་གི་སྟོན་པ་གི་སྐུ་ཅིག་བྲིས་ནས་བཞག་གི་འདུག་བ། ཨ་ནི་ཕྱིས་སུ་དེ་ཡར་གྱི་དེ་གྱང་ལྷ་གི་སྐུ་དེ་ད་ལྟ་སྟོན་པ་གི་རྒྱབ་ལ་ཡར་ཡོད་རེད། ཡར་རྒྱ་སྐྱེད། ཡར་རེད། ཡར་རྒྱ་སྐྱེད། གདན་ས་འདི་གི་གདན་ས་རྙིང་པ་ཞིག་ཡོད་རེད་བ་ལ། ལགས་སོ་རེད། དེ་དེ་རྒྱལ་དབང་ཀརྨ་པ་སྐུ་ཐོག་12་པའི་སྐབས་སུ་འདུག་བྱུང་གསུངས་རེད་བ་ལ། ལགས་སོ་རེད། དེ་ནས་འདུག་སྐབས་སུ་ད་ཅིག་སྐབས་དེ་དུས་སྐབས་སུ་ནས་བྱས་ནས་ཨ་ནི་ཅིག་འབྲས་ལྗོངས་དང་བཀའ་བརྒྱུད་བར་གྱི་འབྲེལ་བ་དེ་ཚུགས་འགོ་ཅིག་ཚུགས་པ་ན་འདི་སྔོན་ལ་འབྲེལ་བ་ཡོད་ན་ག་འདྲས་ན། དེ་སྔོན་ལ་ཅིག་དམིགས་བསལ་གྱི་ད་འདི་འདྲའི་འབྲེལ་བ་ཡོད་རེད་ཟེར་ནས་ཞེ་དྲག་ཞེ་དྲག་གསལ་པོ་འདྲ་ལོ་རྒྱུས་ཐོག་ལ་ཅིག་གསལ་པོ་ཧ་གོ་མ་སོང་ལ། སྐབས་དེ་གོ་ད་རྒྱལ་དབང་ཀརྨ་པ་གིས་འདི་ནི་ཁྱེད་རང་ཚོ་དགོན་པ་དེ་འདྲའི་བཏབ་ཤོག་ཟེར། དགོན་པ་དེ་བཏབ་དུས་དེ་རབ་གནས་དེ་ཟླ་དུས་ཚེས་གྲངས་འདི་འདྲའི་ལ་ཨ་ནི་ངས་རབ་གནས་གནང་ཡོང་གི་ཡིན་གསུངས་ནས་བཀའ་གནང་ནས། ཨ་ནི་བོད་ནས་རབ་གནས་གཏོར་ཡོང་དུས་ད་ལྟ་འབྲས་ལྗོངས་ཀྱི་རྒད་པོ་རྒན་མོ་ཁ་ཤས་ལ་ཡོད་རེད་ལ། འབྲས་ལྗོངས་ཀྱི་འབྲུ་དེ་འདྲའི་མ་ཡིན་པ་ནས་ཏོག་ཙམ་རྩིང་པོ་དེ་འདྲའི་ད་ལྟ་ཡང་དེབ་སྟེང་ལ་ཡོད་རེད་ཟེར་གྱི་འདུག་ལ། ཨ་ནི་སྐབས་དེ་གོ་ད་མི་ནི་དགོན་པ་གི་སྒྲིག་གཞི་བཅའ་ཡིག་དེ་ཚོ་རྒྱལ་དབང་ཀརྨ་པ་གི་ཕྱག་བྲིས་གནང་ཡག་རེད། ཨ་ནི་ཅིག་རྡོ་རྗེ་སློབ་དཔོན་ལ་སོགས་པ་དེ་འདྲའི་བོད་ནས་ཚུར་བཏང་ཡག་རེད། ཨ་ནི་འདི་ནི་འབྲས་ལྗོངས་ཀྱི་དགོན་པ་ནས་གྲྭ་པ་དེ་ཚོ་ཕར་མཚུར་ཕུ་ལ་འགྲོ་ནས་ལོ་གསུམ་ཕྱོགས་གསུམ་ལ་སྒྲུབ་ཁང་ལ་བསྡད་ཡག་བླ་མ་དེ་ཚོ་ཕ་ནས་ཕར་ཚུར་དེ་འདྲས་བྱས་ནས་དེ་ནི་འབྲེལ་བ་ཆེན་པོ་རེད། ཀརྨ་པཎ་ཆེན་ནོ། ཀརྨ་པཎ་ཆེན་ནོ། ཀརྨ་ ཀརྨ་པ་སྐུ་ཕྲེང་རིམ་བྱོན་དང་བཀའ་བརྒྱུད་པའི་བརྒྱུད་པ་གཙོ་བོ་རྡོ་རྗེ་འཆང་ནས་གྲུབ་ཆེན་ཏེ་ལོ་པ་དང་ནཱ་རོ་པ། མར་པ་ཆོས་ཀྱི་བློ་གྲོས། རྗེ་བཙུན་མི་ལ་རས་པ། དྭགས་པོ་ཟླ་འོད་གཞོན་ནུ་བཅས་བླ་སློབ་རིམ་བྱོན་གྱི་བརྒྱུད་པ་ཞིག་དང་ཀརྨ་པ་སྐུ་ཕྲེང་དང་པོ་ནས་རྗེ་དུས་གསུམ་མཁྱེན་པ་ཡིན་པ་རེད། དུས་གསུམ་མཁྱེན་པ་ཟེར་ཞལ་ངོ་དེ་ཅིག་གཞན་དང་མ་འདྲ་བ་འདི་དང་པོ་དུས་གསུམ་མཁྱེན་པ། ཀརྨ་པ་ཟེར་ཡ་དེ་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་འཕྲིན་ལས་གཅིག་ཏུ་འདུས་པ་གི་རང་གཟུགས། སྤྱིར་བཏང་ཀརྨ་ཟེར་ཡ་དེ་ལས་ལ་གོ་དུས་དེ་སངས་རྒྱས་ཀྱི་འཕྲིན་ལས་སྒྲུབ་མཁན་ད་དེ་འདྲས་ཅིག་ཡིན་ཟེར། ཨ་ནི་ཁོང་གི་དབུ་ལ་མཆོད་དེ་ཡོད་དབུ་ཞྭ་དེ་སྔོན་མ་ད་ཁོང་གི་ཅིག་ ལོ་རྒྱུས་རྣམ་ཐར་བཤད་ཡོང་དུས་དྲང་སྲོང་ཀུན་དཔའ་གྱིས་ཟེར་ཏེ། དེ་ནས་ཏིང་ངེ་འཛིན་བཞུགས་ནས་ལོ་འབུམ་ཕྲག་གཅིག་ཚར་ལ་ཏིང་ངེ་འཛིན་བཞུགས་ཡོད་ཟེར་གི་འདུག་ཨ་ནི་ཏིང་ངེ་འཛིན་བཞུགས་དེ་ལ་ངོ་མཚར་སྐྱེས་ནས་དེ་ནས་མཁའ་འགྲོ་མ་འབུམ་གྱི་སྐྲ་རེ་རེ་ཉག་མ་རེ་རེ་གི་དེ་ནས་དེ་བྱས་ནས་དེ་གི་དབུ་སྐྲ་དེ་ཁོང་གི་སྤྱི་བོ་ལ་ཕུལ་ནས་དེ་ནས་དབུ་ཞྭ་ནག་པོ་ཟེར་ནམ་འདུག་ད་དེ་མཆོད་ཡག་གི་ལོ་རྒྱུས་དེ་འདྲ་ཡོད་རེད། ཨ་ནི་དབུ་ཞྭ་དེ་ལས་དག་པ་དེ་ཚོ་གི་མཇལ་གི་ཡོད་རེད། ཨ་ནི་ད་དེ་མཇལ་དུས་སྔོན་དེ་ནས་རྒྱ་ནག་ལ་རྒྱལ་དབང་ཀརྨ་པ་ཕལ་ཆེར་སྐུ་ཕྲེང་ལྔ་པ་དེ་ཚོ་ཡིན་ན་དེ་འདྲའི་སྐབས་སུ་ལ་མར་གདན་འདྲེན་ཞུས་ནས་ཕེབས་ཡོང་དུས་དེ་ནས་རྒྱ་ནག་རྒྱལ་པོ་གི་ཞལ་མཇལ་ནས་དེ་ལ་བལྟས་ནས་དེ་དབུ་ཞྭ་བཟོས་ན་འགྲིག་གི་རེད་པས་ཟེར། ཨ་ནི་དེ་ལ་བལྟས་ནས་དེ་ནས་དབུ་ཞྭ་ཕུལ་རེད་ཟེར་གི་འདུག་ལ། དབུ་ཞྭ་སྒྲོན་ཡག་དེ་དེ་འདྲས་རེད། དེ་བྱས་ཏེ་ད་ལྟ་འདི་ཀརྨ་པ་དུས་གསུམ་མཁྱེན་པ་བྱས། གཉིས་པ་ཀརྨ་པ་བྱས། གསུམ་པ་རང་བཟོ་རྡོ་རྗེ། 16་བར་དུ་ཡོད་ལ་འདི་ན། ཀརྨ་པཎ་ཆེན་ནོ། མཁན་རིན་པོ་ཆེ་མཆོག་གིས་ཀརྨ་པ་སྐུ་ཕྲེང་16་པ་རང་བྱུང་རིག་པའི་རྡོ་རྗེ་མཆོག་གི་སྐུ་ཚེའི་མཛད་རྣམ་ལས་འཕྲོས་ཏེ། རིན་པོ་ཆེ་མཆོག་ནི་དུས་གསུམ་མངོན་སུམ་དུ་གཟིགས་མཁན་གྱི་བླ་མ་མངོན་ཤེས་ཅན་ཞིག་ཡིན་པ་དངོས་བྱུང་གི་དཔེ་མཚོན་ཁག་ཅིག་འདི་ལྟར་ངོ་སྤྲོད་གནང་སོང་། བོད་དུ་མ་ལོག་གོང་ནས་ད་ང་ཚོ་ཁམས་ཕྱོགས་དུ་བ་ནས་ཚང་མ་གི་དེ་དགོང་དག་དགོང་དོན་འདོན་བསྡད་ཡོད་རེད། ད་ཆ་རྒོད་པོ་ནམ་མཁའི་དབྱིངས་སུ་ལྡིང་གི་རེད། ང་བོད་ལ་བསྡད་གི་མིན། རྒྱ་གར་འགྲོ་གི་མིན། རྒྱ་གར་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་ནས་ལུང་བསྟན་གནང་འདུག་དེ་ཁོ་བོད་ལ་ད་རྒྱ་གི་བཙན་འཛུལ་སླེབས་ཡོད་མ་རེད། ལུང་བསྟན། རྒྱལ་དབང་ཀརྨ་པ་གི་སྤྲུལ་སྐུ་ངོས་འཛིན་གནང་སྟངས་ཟེར་ཡ་དེ་ནི་ཧ་ལས་པ། དཔེར་ན་ད་ལྟ་ཟུར་མང་གར་དབང་སྐུ་གོང་མ་དེ་ད་མ་རྒྱ་མི་གི་བཙོན་ཁང་ནང་ད་ཕལ་ཆེར་ཟི་ལིང་ཁ་ད་བ་བཙོན་ཁང་ནང་དགོངས་པ་རྫོགས་སོང་ཟེར། ཡིན་ནའི་དེ་བཙོན་ཁང་ནང་དགོངས་པ་རྫོགས་ཡོད་པ་ད་དེ་ཚོ་ད་བོད་ལ་ཡ་སྐྱབས་བཅོལ་སླེབས་ས་དེ་སྐབས་སུ་འབྲེལ་ལམ་ཡོད་མ་རྩ་ནས་ཧ་གོ་མ་རེད། རྒྱལ་དབང་རིག་པའི་རྡོ་རྗེ་དེ་ལྷ་མོ་དང་ཟློས་གར་དེ་སོགས་དཔེ་མི་ཐུགས་མཉེས་པོ་འདུག་བ། ཨ་ནི་དྲི་མེད་ཀུན་ལྡན་གྱི་རྣམ་ཐར་འཁྲབ་བསྡད་ཟེར་ར། དྲི་མེད་ཀུན་ལྡན་གྱི་རྣམ་ཐར་འཁྲབ་ནས་ད་རྗེས་མ་ལ་ཟེར་དེ་ལ་དྲི་མེད་ཀུན་ལྡན་ལ་ནོར་བུ་དེ་ཚང་མ་ཐོབ། དེ་ནས་ད་འཁྲབ་མཁན་དེ་གཙོ་བོ་དེ་ང་ཚོ་ཕྱག་མཛོད་སྐུ་ངོ་དེ་རེད། ཕྱག་མཛོད་སྐུ་ངོ་ལ་འཁྲབ་བཟོ་དང་དབྱིངས་དཔེ་མི་ཡོད་རེད་ཟེར་ད། ཨ་ནི་ཁོང་གིས་འཁྲབ་དེ་འདྲ་བྱས་ནས་ད་ནོར་བུ་དེ་ལ་ཟེར་ལ་ད། རྒྱལ་དབང་རིག་པའི་རྡོ་རྗེ་ལ་ཡར་ཕུལ་དགོས་འདུག་བ། རིག་པའི་རྡོ་རྗེ་འདི་ན་བཞུགས། འབྲས་ལྗོངས་ཆོས་རྒྱལ་བཞུགས། དེ་ནས་སྲས་མོ་དང་ད་ཁོང་ཚོ་བློན་པོ་དེ་ཚོ་དེ་འདྲ་ལྟད་མོ་བལྟས་ཏེ། ཁོང་གིས་འདྲ་བྱས་ནས་ཡར་ཕུལ་ཡོང་པའི་སྐབས་སུ་ལ། འབྲས་ལྗོངས་ཆོས་རྒྱལ་གྱི་སྲས་མོ་ཅིག་ཡོད་རེད། དེ་ལ་མཛུབ་གུ་བཙུགས། མོ་ལ་སྤྲད་ཟེར་གི་བྱས་རེད་ཟེར། ཁོ་སེམས་ལ་དོགས་པ་ཟེར་གང་འདྲ་ཡིན་ན་ན་ནམ་རྒྱུན་རྒྱལ་དབང་ཀརྨ་པ་བུ་མོ་ལ་ཐུགས་ཤོར་བསྡད་པ་འདྲ་བ་དེ་འདྲའི་རྩ་བ་ཉིད་ནས་རྣམ་པ་ཡོད་མ་རེད། དེ་རིང་ད་ཐུགས་ཤོར་མིན་འགྲོ་ད་ག་འདྲ་ཡིན་ན་ད་ཟེར། ཁོ་དོགས་པ་ཟེར་ནས་ཡང་བསྐྱར་མ་སོང་ན་ཡང་བསྐྱར་འཁྲབ་ཨེ་འདྲ་ཅིག་ཡར་ཕུལ། ཁོ་རང་ཟུར་མང་གར་དབང་རིན་པོ་ཆེ་ལ་སྤྲད་སོང་ཟེར། ཟུར་མང་གར་དབང་ལ་སྤྲད་སོང་། དེ་ནས་ཅེས་སྤྲད་དེ་ད་དེ་འབྲས་ལྗོངས་ཆོས་རྒྱལ་དེ་ཚོ་གི་ཟུར་མང་གར་དབང་ཟེར་དེ་ག་རེ་རེད་ཟེར་ད། མི་ཚང་མ་ཧ་ལས་ཧོན་ཐོར། ད་ཁོ་ཚོ་ཡར་བཤད་མར་བཤད་ག་འདྲ་ཡིན་ན་ག་འདྲ་ཡིན་ན་ཟེར་དུས་ཟུར་མང་གར་དབང་ཟེར་དེ་བོད་ཀྱི་བླ་མ་ཅིག་གི་དེ་ནས་མཚན་རེད་ཟེར་ལབ་འདུག་བ། ཨ་ནི་མོ་ཆང་ས་བརྒྱབ་ནས་ཞེ་དྲག་སོང་ཟེར་མ། གྲོད་ཁོག་ནང་སྤུ་གུ་ཆགས་ཧ་གོ་གོ་གི་མ་རེད། ཨོ་ཏན་ཏན་གཅིག་བས་དུས་ད་སྤུ་གུ་ཆགས་ནས་དེ་ན་ཟུར་མང་གར་དབང་ཡིན་གྱི་རེད་ཟེར། སྨན་ཁང་ལ་བརྟག་དཔྱད་བྱས་དུས་སྤུ་གུ་མངལ་ལ་འཁོར་ནས་ཞག་པོ་ཁ་ཤས་མ་གཏོགས་འགྲོ་གི་ཡོད་མ་རེད། ཡང་སྲིད་ངོས་འཛིན་དེ་འདྲ་བྱས། དུས་གསུམ་ཁོ་རང་ཕ་ས་ལེ་གཟིགས་བསྡད་པ་ནང་བཞིན་མ་གཏོགས་རྩ་བ་ཉིད་ནས། ས་གཅིག་ལ་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་ཡོངས་འཛིན་གླིང་རིན་པོ་ཆེ་དང་ཡང་ཚ་ཡང་ཚ་རུམ་བཏེག་ལ་ཕེབས་ཀྱི་འདུག་ཨ་ནི་གླིང་རིན་པོ་ཆེ་དཔེ་མི་སྲིད་ཀྱི་དེ་ནི་ཀརྨ་པ་ལ་ཐུགས་འདྲིས་ཆེན་པོ་བྱས་ཏེ། ཚ་ཆེ་ལ་རྒྱལ་དབང་ཀརྨ་པ་སྐུ་མདུན་ལ་ད་ལྟ་རོལ་མོ་བྱེད་མཁན་དེ་འདྲའི་དཔེ་ཆུང་ཆུང་སྙིང་རྗེ་བོ་རྙིང་པ་ཡག་པོ་བྱ་ས་རོ། ཁྲི་བྱང་རིན་པོ་ཆེ་ཨ་ཙི་ང་ལ་འདི་འདྲས་ཡོད་ན་ང་དགོང་དག་གསོལ་ཁ་འདོན་ཡག་ལ་སྟབས་བདེ་བོ་ཡོད་ས་རེད་བ་དགོངས་ཟེར། དགོངས་བྱས་དུས་དེ་ནས་ཁྲི་བྱང་རིན་པོ་ཆེ་མར་གཟིམ་ཆུང་ལ་ཕེབས་དུས་ཡང་སང་གྲྭ་ཆུང་ཅིག་ལ་ཀརྨ་པ་གིས་འདི་ཁྲི་བྱང་རིན་པོ་ཆེ་ཕུལ་ཁ་སོགས་མར་བཀའ་གནང་། དེ་ནང་བཞིན་གྱི་ཁྲི་བྱང་རིན་པོ་ཆེ་གི་རྣམ་ཐར་ནང་ལོགས་ལ་རྒྱལ་དབང་ཀརྨ་པ་མངོན་ཤེས་སྐོར་དེ་འདྲའི་ཤོག་གྲངས་ལྔ་ཙམ་བྲིས་ཡོད་རེད་ཟེར་གི་འདུག་ཁྱེད་ནི་ཁ་བའི་བླ་སྲོག་རེད། ང་ནི་ པ་ཡིན། ཉི་མ་ལོ་ཡི་དུ་ཡང་འདི་ལ་སོ་རླུང་ལྟར་ཐར་བར་ཤོག། གདན་ས་དེའི་ནང་ལོགས་ལ་ཡ་ད་ཅིག་སྡེ་ཚན་འདྲ་བོ་ཅིག་ག་རེ་ག་རེ་ཡོད་རེད། ད་རྒྱལ་དབང་ཀརྨ་པ་16་རིག་པའི་རྡོ་རྗེ་གི་དང་པོ་དེ་དགོན་པ་དེ་བཏབ་ནས་གཙོ་བོ་དེ་ང་ཚོའི་གི་ཅིག་རྒྱུད་སྡེ་སྒྲུབ་མཆོད་ཁག་གི་ཅིག་ཚོགས་པ་འཚོགས་ཡ་རེད། གདངས་དབྱངས་རོལ་གསུམ་འཆམ་གཏོར་རྒྱག་གཏོར་བཟོ་དཀར་རྒྱན་ལ་སོགས་པ་དེ་ཚོ་བྱས། ཨ་ནི་དེའི་རྗེས་ལ་ཡ་སྒྲུབ་ཁང་བཙུགས་རེད་བ་ལ། ལོ་གསུམ་ཕྱོགས་གསུམ་གྱི་སྒྲུབ་ཁང་། ནཱ་རོ་ཆོས་དྲུག་གི་སྒྲུབ་ཁང་ལོ་གསུམ་བཙུགས། དེ་སྒྲུབ་ཁང་བྱས། ཨ་ནི་དེའི་རྗེས་ལ་དགོངས་པ་མ་རྫོགས། སྤྱིར་བཏང་བོད་ནས་དཔེ་དགོངས་པ་རྒྱ་ཆེན་པོ་ཡོད་རེད། བཤད་གྲྭ་བཙུགས་ཡ། ཨ་ནི་དེ་བྱས་དུས་1980་ལོ་ལ་ཨ་ནི་བཤད་གྲྭ་དེ་ཐོག་མར་དབུ་བཙུགས་ཡ་བྱས། དེ་ནས་81་ལོ་ལ་རྒྱལ་དབང་རིག་པའི་རྡོ་རྗེ་དགོངས་པ་ཞིང་གཤེགས་ཟེར་བ་ལ། དེ་བྱས་དུས་ད་ང་ད་ལྟ་ཞུ་ཡ་དེ་གཙོ་བོ་དེ་གྲྭ་ཚང་གི་དེ་རྒྱུད་སྡེ་སྒྲུབ་མཆོད་ཁག་བྱས། ཨ་ནི་ང་ཚོ་བཤད་གྲྭ་བྱས། ཨ་ནི་ད་འོག་ལ་ཡུལ་ལུང་པ་མི་མང་དང་གྲྭ་ཆུང་དེ་ཚོ་སློབ་གྲྭ་བྱས། ད་སྡེ་ཚན་འདྲ་བྱས་ན་དགོན་པ་བཤད་གྲྭ་སློབ་གྲྭ་གསུམ་བྱས། དེའི་འོག་ལ་ད་ཞུས་པ་མི་མང་དེ་འདྲ་ཡོད་རེད། ལགས་སོ་ལགས་སོ། ཨ་ནི་ད་16་རིག་པའི་རྡོ་རྗེ་གིས་འདུག་བྱས་ནས་གདན་ས་ཕྱག་བཏབ་གནང་བྱས་ནས་ད་བཀའ་བརྒྱུད་པའི་གི་བསླབ་པ་སློབ་གཉེར་གནང་ས་གདན་ས་ཆེ་ཤོས་དེ་ཆགས་ཀྱི་ཡོད་རེད་བ་ལ། དེ་འདྲ་ཡིན་དུས་སྐབས་སུ་ད་དེའི་ནང་ལོགས་ལ་ཡ་གདན་ས་དེའི་ནི་ད་སྐྱེས་ཆེན་དམ་ཐོན་བཞག་མཁན་རེད་བ་ལ། ལགས་སོ། ད་བླ་མ་སྐྱེས་ཆེན་དེ་འདྲ་དེ་ནི་ཅིག་ཐོན་བཞག་མཁན་ག་འདྲ་འདྲ་བོ་བྱུང་ཡོད་རེད། ད་རེད། ད་དེ་ནས་རྒྱལ་དབང་རིག་པའི་རྡོ་རྗེ་གི་ཐོག་མར་འདི་གདན་ས་རུམ་བཏེག་བཙུགས་པ་དང་གཅིག་ཨ་ནི་བོད་དུས་འགྱུར་བྱུང་བསྡད་དུས་བླ་མ་སྐྱེས་ཆེན་དམ་པ་མང་པོ་ཅིག་ལ་དམིགས་བསལ་དགོངས་པ་མེད་བསྡད་པ་དང་དེ་འདྲས་བྱས། ཨ་ནི་གཙོ་བོ་རྒྱལ་དབང་ཀརྨ་པ་གི་སྐུ་མདུན་ནས་དབང་ཁྲིད་མན་ངག་ཞུ་དགོས་ཀྱི་ཡོད་པ་ཡིན་དུས། དེ་ནས་ད་ལྟ་ང་ཚོ་ཀརྨ་བཀའ་བརྒྱུད་ཀྱི་ནང་ནས་ཀུན་གཟིགས་ཞྭ་དམར་རིན་པོ་ཆེ། ཟམ་གདོང་ཏཱ་ཡི་སི་ཏུ་རིན་པོ་ཆེ། སྐྱབས་རྗེ་འཇམ་མགོན་རིན་པོ་ཆེ། སྐྱབས་རྗེ་གོ་ཤྲི་རྒྱལ་ཚབ་རིན་པོ་ཆེ། ད་ང་ཚོའི་ཀརྨ་བཀའ་བརྒྱུད་ཀྱི་ད་བཀའ་བརྒྱུད་རྒྱལ་བ་ཡབ་སྲས་ཟེར་ན་ད་ཁོང་རྣམ་པ་བཞི་ཀ་ཨ་ནི་གདན་ས་འདི་ནས་བསླབ་པ་སློབ་གཉེར་དང་དབང་ཁྲིད་མན་ངག་ཚང་མ་འདི་ནས་མཐར་ཕྱིན་པ་དང་དེ་འདྲ་ཆགས་བསྡད་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་ད་ཅིག་སྐྱབས་རྗེ་གྲུབ་དབང་སངས་རྒྱས་མཉན་པ་རིན་པོ་ཆེ་དང་། དེ་ག་ནང་བཞིན་གྱི་རྫོགས་ཆེན་དཔོན་སློབ་རིན་པོ་ཆེ་དང་། ཨ་ནི་ད་ཁྱེད་ཀྱིས་འདི་ནས་ཕར་ཟེར་གྱི་འདུག་ཟུར་མང་དགོན་པ། ཟུར་མང་དེ་གར་དབང་རིན་པོ་ཆེ་ལ་སོགས་པ་གི་ད་སྤྲུལ་སྐུ་སྐྱེས་ཆེན་གྲངས་ལས་འདས་པ་ཅིག་འདི་ནས་སློབ་སྦྱོང་བྱས་ནས་མཐར་ཕྱིན་པ་དང་། ཨ་ནི་ལྷག་པར་དུ་དེ་ནས་ད་ལྟ་ང་ཚོའི་ཀརྨ་ཤྲཱི་ནཱ་ལེནྡྲ་དེ་རྒྱལ་དབང་ཀརྨ་པ་གི་བཀའ་གནང་བ་གཞིར་བཟུང་གི་སྐྱབས་རྗེ་འཇམ་མགོན་རིན་པོ་ཆེ་མཆོག་གིས་ད་དེ་རྒྱ་སྐྱེད་གནང་ནས་རྒྱལ་དབང་རིག་པའི་རྡོ་རྗེའི་དགོངས་གཞི་ལྟར་དུ་ཝཱ་ར་ཎ་སི་ད་ལྟ་སམ་པུར་ཎ་སཾ་སྐྲྀཏ་ཡུ་ནི་ཝར་སི་ཊི་ཁོངས་སུ་བཙུགས་ནས་ད་ལྟ་ང་ཚོ་ཚང་མ་ལག་ཁྱེར་དེ་མི་ནི་ཡ་ཤཱ་སི་ཏྲི་དང་ཨ་ཅཱརྱ་ལག་ཁྱེར་མི་ནི་གནང་ཡོད། ཨ་ནི་འདིའི་ལག་ཁྱེར་དེ་འཁྱེར་ནས་ད་ཨ་རི་གི་ཧ་ཝར་ཡུ་ནི་ཝར་སི་ཊི་དེ་འདྲའི་ལ་ཡང་ཅིག་སློབ་སྦྱོང་བྱས་ནས་དེ་འདྲའི་བྱེད་མཁན་ཡང་མང་པོ་བྱུང་ནས། དེ་ནང་དཔེ་མཚོན་འདྲ་བོ་དེ་སྐྱབས་རྗེ་ཟུར་མང་གར་དབང་རིན་པོ་ཆེ་དེའི་ལག་ཁྱེར་འཁྱེར་ནས་ཕ་ནི་སློབ་སྦྱོང་གནང་། ཨ་ནི་དེ་འདྲའི་མཐར་ཕྱིན་པ་དེ་འདྲའི་ཆགས་ཏེ། ད་ལྟའི་ཆ་ལ་ཨ་ནི་ཅིག་གདན་ས་ལ་ཡ་དགེ་འདུན་པ་ག་ཚོད་ཙམ་ཡོད་ན། ད་ལྟ་ད་དགེ་འདུན་ཕར་ཚུར་བསྡོམས་ན་ཅིག་400་མ་ཟིན་ཙམ་ཡོད་རྒྱུ་རེད། ད་འདི་ནས་བཤད་གྲྭ་བྱས། གྲྭ་ཚང་བྱས། དེ་ནས་སློབ་གྲྭ་བྱས། ཕ་སྒང་ལ་སྒྲུབ་ཁང་བྱས། དེ་འདྲའི་ཆགས་ཏེ། ད་ད་ལྟ་རྒྱལ་དབང་ཀརྨ་པ་སྐུ་ཕྲེང་17་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་དེ་ལ་གདན་ས་ལ་ཆིབས་བསྒྱུར་གནང་མྱོང་ཡོད་ན། ཕེབས་ཐུབ་ཡོད་མ་རེད། ལགས་སོ་ལགས་སོ། ཨ་ནི་སྤྱིར་བཏང་གི་ད་ཅིག་གདན་ས་ནང་ལ་ཡོད་དེ་ཉིད་ཀྱི་ད་ལྟ་ད་དགེ་འདུན་པ་འདི་གས་ཅིག་ཡོད་རེད་བ་ལ། ལགས་སོ་རེད། ཁོང་ཚོ་གི་གསན་བསམ་གནང་སྟངས་དང་དེ་ནི་ག་འདྲ་འདྲ་བོ་ཅིག་རེད། ད་ལ་འདི་གྲྭ་ཚང་འདྲ་བོ་ཡིན་ན་དང་པོ་ནས་ཁོ་རང་གཞི་རིམ་ནས་ད་ཀ་ཁ་ག་ང་ཡ་རིམ་པ་བཞིན་དུ་སྦྱོར་ཀློག་བྱས། དེ་ནས་ཚོགས་རྒྱུད་སྡེ་སྒྲུབ་མཆོད་ཁག་དཔེ་ཚོགས་མང་པོ་ཡོད་རེད་ལ། དེ་ཚོ་གི་རྒྱུད་སྡེ་ཁག་དེ་བློ་ལ་ལེན། ཨ་ནི་བློ་རྒྱུགས་སྤེལ་ཡག་དང་། དེ་ནས་དེ་ག་ནང་བཞིན་གྱི་ད་འདོན་དབྱངས་དང་གདངས་དང་ད་རོལ་མོ་དང་། དེ་ག་ནང་བཞིན་གྱི་ཁ་འབུད་རྒྱ་གླིང་ལ་སོགས་པ་དང་། དེ་ག་ནང་བཞིན་གཏོར་བཟོ་དཀར་རྒྱན་ལ་སོགས་པ་དང་། ད་དེ་ཚོ་མང་པོ་ཅིག་སྦྱངས་ནས། ཨ་ནི་རིམ་པ་བཞིན་དུ་དེ་ཚོ་གི་ད་རྒྱུད་སྡེ་ཁག་བློ་ལ་ཚང་མ་ཁོང་ཚོ་ལ་མང་པོ་ཅིག་གྲངས་ཀ་སྤེལ་དང་། དེ་ནས་དབུ་མཛད་བསྐོ་ཡག་དང་། དེ་ནས་དེ་འདྲའི་བྱས་ནས་གཙོ་བོ་དེ་འདྲའི་བྱས་ནས་འགྲོ་གི་ཡོད་རེད། རྒྱུད་སྡེ་སྒྲུབ་མཆོད་གཙོ་བོ་རེད། ཨ་ནི་བར་བར་ལ་ད་དབྱར་གནས་སྐབས་དུ་བ་ལ་མཁན་པོ་རྣམས་ཀྱིས་གཞུང་དེ་འདྲའི་ཏོག་ཙམ་ཁྲིད། ཨ་ནི་དེ་འདྲའི་གི་ དེ་ནས་གཞི་རིམ་སྐབས་སུ་ད་ཀྱི་སུམ་རྟགས་དག་གསུམ་ལ་སོགས་པ་རིག་གནས་དེ་འདྲས་བསླབ་ནི་དེ་རེད། གྲྭ་ཚང་གི་འགྲོ་སྟངས་འདྲ་བོ་དེ་མདོར་བསྡུས་ཞུས་ན། ཨ་ནི་བཤད་གྲྭ་འདྲ་ཡིན་ན་ད་དང་པོ་གཞི་རིམ་སློབ་གྲྭ་ནས་བྱས་ཏེ་དེ་ནས་ཡར་ད་གཞུང་ཆེན་གཙོ་བོ་གཞུང་ཆེན་བཀའ་པོད་ལྔ་ལ་སློབ་སྦྱོང་བྱས་ནས་དེ་ནས་ལོ་རེ་ལོ་རེ་བཞིན་རིམ་པ་བཞིན་དུ་ཡར་ཐོན། དེ་ནས་སློབ་སྦྱོང་མཐར་ཕྱིན་ནས་ད་ཁོ་ཡ་ག་དེ་ཚོ་ལ་དགེ་རྒན་བྱས། དེ་ནས་རིམ་པ་བཞིན་དུ་མཁན་པོ་བསྐོས་ནས་གཙོ་བོ་གཞུང་ལུགས་གཞུང་ཆེན་ཁག་དེ་སྦྱང་ཡ་རེད། ཨ་ནི་གྲྭ་ཚང་ནས་ཐོན་ཡོང་མཁན་དང་བཤད་གྲྭ་ནས་ཐོན་ཡོང་མཁན་ཁ་ཤས་ད་དངོས་གནས་མི་ཚེ་ལ་ཅིག་སེམས་གཏིང་ནས་སྒྲུབ་པ་ཉམས་ལེན་བྱེད་ཡ་ལ་ད་མོས་པ་གཙོ་བོ་ཡོང་མཁན་དེ་ཚོ་དེ་ནི་ལོ་གསུམ་ཕྱོགས་གསུམ་ལ། ཐབས་ལམ་ནཱ་རོ་ཆོས་དྲུག་དང་ཟབ་ལམ་ཕྱག་རྒྱ་ཆེན་པོ་གི་དེ་ནི་ཉམས་ལེན་བྱས་ནས་དེ་སྒྲུབ་ཁང་ནང་ན་ཕར་བཞུགས་ཡ། ད་ཅིག་རིམ་པ་འདྲ་དེ་འདྲས་རེད། གོ་ཐོས་ལ་ད་ཅིག་བཀའ་བརྒྱུད་པའི་གི་ཆོ་ག་ཕྱག་ལེན་དེ་དངོས་གནས་ཀྱི་ཧ་ལས་ཡ་ཅིག་ཡོད་རེད་ཅེས་ནས་གོ་ཡོང་གི་འདུག་ལ། ད་དེ་འདྲས་འདུག་ག་སོ་ཅིག་ད་ང་ཚོས་ད་མཉམ་མེད་ཀྱི་བཀའ་བརྒྱུད་པའི་གི་ཆོ་ག་ཕྱག་ལེན་གནང་སྟངས་ཅིག་ཡོད་རེད་བ་ལ། དེ་ད་དུང་མ་ཉམས་རྒྱུན་འཛིན་ལྷག་ནས་རེད། བོད་ལ་དུས་འགྱུར་བྱུང་ནས་བོད་འདྲ་བོ་ཡིན་ན་59ནས་ཆོས་ལུགས་ཚུར་དར་བ་དང་ལོ་20རྩ་གྲངས་ཀྱི་ཆགས་སོང་། ནི་དེའི་རིང་ལ་བླ་མ་སྐྱེས་ཆེན་དམ་པ་མང་པོ་ཅིག་བཙོན་ཁང་ནང་ན་དགོངས་པ་རྫོགས་ཡ་དང་། དེ་ནས་དེའི་སྐབས་སུ་ཆོས་ལུགས་ཀྱི་བྱེད་མི་ཆོག་དེ་ཀྱི་ཆོ་ག་ཕྱག་ལེན་ལ་སོགས་པ་ད་སླར་གསོ་བྱས་པ་རེད་དེ། ཏོག་ཙམ་ཉམས་ཆག་ཏན་ཏན་འགྲོ་བསྡད་ཡོད་རེད་བསམ་ས་འདྲ་ཡོད་རེད། ད་འདི་ནས་དམིགས་བསལ་དུ་རྒྱལ་དབང་རིག་པའི་རྡོ་རྗེ་བཙན་བྱོལ་ལ་ཡར་ཕེབས་མ་ཐག་ཏུ་ལམ་སང་དགོན་པ་ཚོ་བཙུགས་མ་ཐག་ཏུ་དེ་ནས་དབུ་མཛད་ལ་སོགས་པ་ལ་ཆོ་ག་ཕྱག་ལེན་དེ་ཚོ་རིམ་པ་བཞིན་དུ་ཟིན་བྲིས་བཏབ། བོད་ནས་ག་རེ་ཡོད་པ་དེ་ཆོ་ག་ཕྱག་ལེན་ལ་སོགས་པ་དེ་མ་ཉམས་པ་ཨ་ནི་ད་རུམ་བཏེག་ལ་ད་ལྟ་ཡོད་རེད་བསམ་བསམ་གི་ད་དེ་འདྲའི་ཡོད་རེད། ཨ་ནི་དེ་ག་ནང་བཞིན་གི་ད་ཚོགས་སྒྲུབ་མཆོད་ལ་སོགས་པ་དེ་ཚོགས་དུས་ཡང་དཔེ་སྐབས་རེ་དགུ་གཏོར་དེ་ཚོ་ཡིན་ན་མཚན་ན་ཆུ་ཚོད་1ཙམ་མ་གཏོགས་ཉལ་ཡག་མེད་པ། ཉིན་མཚན་སྒོ་སྦྲེལ་ནས་འཚོགས་དགོས་ཡག་འདྲ་བ་དང་། ད་ལྟ་ཚེས་10འཚོགས་དུས་རེད། ཞོགས་པ་སྔ་མོ་ཆུ་ཚོད་3པ་ནས་ལངས་ནས་འཚོགས་དགོས་ཡག་དང་། ད་དེ་འདྲས་བྱས་དུས་ཅིག་ཆོ་ག་ཕྱག་ལེན་གང་ཅིའི་ཐད་ནས་དངོས་གནས་ཅིག་དགོན་པ་གཞན་དག་ནས་ཕེབས་ཏེ་ཨོ་རུམ་བཏེག་གི་ཚོགས་འཚོགས་ཡག་དང་དེ་ཚོ་ཅིག་གཞན་དང་མ་འདྲ་བ་འདུག་བསམ་བསམ་འདྲ་ཚོར་བ་སྐྱེ་ཡག་དེ་འདྲས་ད་རྒྱལ་དབང་རིག་པའི་རྡོ་རྗེ་ཐུགས་རྗེ་བཀའ་དྲིན་དེ་འདྲས་ད་དེ་འདྲས་ཡོད་རེད། ད་གདན་སའི་གི་སྒྲུབ་མཆོད་རེད། ཨ་ནི་ཚོགས་རེད། ད་ཅིག་དགུ་གཏོར་རེད། དེ་འདྲས་ཚོགས་གནང་གི་རེད་བ། ལོ་གཅིག་ནང་ལ་ད་ཅིག་གལ་ཆེ་ཅིག་ཚོགས་དགོས་ག་རེ་ག་རེ་ཡོད། ལོ་གཅིག་ལ་གལ་ཆེ་ཤོས་ཀྱི་ཚོགས་དེ་ལ་ད་ལྟ་གི་དུས་ཚོད་དེ་ལ་རེད་ལ། ད་ལྟ་དེ་ད་འདི་ཟླ་བ་འདི་གི་བོད་ཟླ་4པ་རེད་བ་ལ། འདི་གི་ད་ཚེས་པ་1ནས་10བར་དུ་ལ་ལོ་གཅིག་ལ་ཚེས་10འཚོགས་གི་རེད། ཚེས་10ཟེར་ཡ་དེ་གཙོ་བོ་ད་མགུར་མཚན་བརྒྱད་ལ་སོགས་པ་གར་འཆམ་ཡོད་པ་གི་ཚེས་10དེ་འཚོགས་རེད། ལོ་གཅིག་ལ་ཕུར་པ་གི་སྒྲུབ་པ་སྒྲུབ་ཆེན་འཚོགས་ཡ་རེད། དེ་གཉིས་རེས་མོས་རེད། ཨ་ནི་བོད་ཟླ་12པའི་ནང་ལ་ད་ལོ་གསར་མ་ཐོབ་སྔོན་ལ་དགུ་གཏོར་དེ་ད་མགོན་པོ་གི་དགུ་གཏོར་དེ། དེ་གཉིས་དེ་ད་ལོ་གཅིག་ནང་ནས་གལ་ཆེ་ཤོས་འདྲ་གཉིས་དེ་རེད། འདི་དགོན་པ་གི་ཐབ་ཚང་རེད། འདི་མགོན་ཁང་། མགོན་པོ་མ་ཧཱ་ཀཱ་ལ་དཔལ་ལྡན་ལྷ་མོ་དམ་ཅན། དཀྱིལ་མ་དེ་མགོན་པོ་བེར་ནག་ཅན་མ་ཧཱ་ཀཱ་ལ། གཡས་དེ་དཔལ་ལྡན་ལྷ་མོ། གཡོན་དེ་དམ་ཅན། འདི་ལ་ད་རྒྱལ་དབང་ཀརྨ་པ་16རང་བྱུང་རིག་པའི་རྡོ་རྗེ་གི་གསེར་གདུང་མཆོད་རྟེན། ཨ་ནི་དགོངས་པ་རྫོགས་ནས་ད་གདུང་རུས་དང་གདུང་ཐལ་ལ་སོགས་པ་དེ་འདྲས་མང་པོ་ཅིག་དང་། དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་གི་རིང་བསྲེལ་དང་རྟེན་རྩ་ཆེན་པོ་མང་པོ་ཅིག་ལས་གྲུབ་པའི་གསེར་གདུང་མཆོད་རྟེན་རེད་ཟེར། ཨ་ནི་ད་འདི་གི་ངོ་རྒོལ་གི་གཡུ་དེ་ཚོ་ལ་ཡང་དཔེ་ལོ་རྒྱུས། མ་རྗེ་བཙུན་མི་ལ་རས་པ་ལ་ཡུམ་བདག་མེད་མ་ངོ་གནང་བའི་བླ་གཡུ་ཟེར་ཡ་འདྲ་བོ་དང་། དེ་གཡུ་དེ་ཚོ་དཔེ་ལོ་རྒྱུས་ཆེན་པོ་མང་པོ་ཅིག་བགྲང་ཡ་འདུག་ལ། ཨ་ནི་གཡུ་དེ་གི་སྒང་དེ་དཀར་པོ་དེ་གླང་ཆེན་ས་ལ་རབ་བརྟན་གྱི་ཀླད་པ་ཡིན་ཟེར་འགྲེལ་བཤད་རྒྱག་གི་འདུག་ལ། དེ་བྱས་ཏེ་ད་འདི་ད་ལྟ་རུམ་བཏེག་གི་རྟེན་རྩ་ཆེ་ཤོས་ནང་གི་ཆེ་ཤོས་ཆགས་བསྡད་ཡོད་རེད། ཁྱེད་རྣམ་པ་འདི་ འདི་ཡང་ཐུགས་ཀ་ལ་ཡོད་རེད། འདི་ཕྱག་ལ་སེམས་ནས་སྨོན་ལམ་བཏབ་ན་སྨོན་ལམ་རེ་བཏབ།